ཧ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ང་སྐལ་བཟང་ཡིན། ངོ་དེབ་ནང་ཡོད་པའི་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། 2021གི་ལོ་གསར་ཚར་ནས་ཨ་ནི་ངེད་ཀྱི་འགོ་ཁྲིད་ནས་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་རྒྱ་གར་གྲོང་གསེབ་ད་ཡུལ་མི་ལབ་ར། ཨ་ནི་ཁོང་ཚོ་ལ་ང་ཚོས་ཀྱི་འདུག་སེ་བྱས་ནས་ལས་ཀ་ཅིག་འགོ་བཙུགས་མིན་པ། ཨ་ནི་དེ་ལས་ཀ་དེ་ད་ཁག་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ད་ལས་འགུལ་སྤེལ་ཡ་དེ་ད་ལས་ཀ་ཁག་གསུམ་ངས་ལས་འགུལ་སྤེལ་ཡོད་རེད། དང་པོ་དེ་དེབ་དང་སྨྱུ་གུ་དང་འཛིན་གྲྭ་རང་གི་ད་ཅ་ལག་དེ་འདྲ་ཡོད་རེད་པ། དེ་འདྲས་བྱས། ཨ་ནི་སྤུ་གུ་ཚོ་ལ་ཕན་ཡག་གི་རྩེད་མོ་རྩེ་ཡག་དེ་འདྲས་ཀྱི་སྤོ་ལོ་དང་ཀིར་ཀེཊ་གི་རྩེད་མོ་དེ་འདྲ་དང་དེ་འདྲས་བྱས་བྱས་ནས་ད་རྒྱ་གར་ཡུལ་མི་གཞུང་གི་སློབ་གྲྭ་ཨ་ནི་དཔེ་ཐབས་སྡུག་པོ་སྐྱོ་པོ་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་རོགས་པ་བྱས་བྱས་ཨ་ནི་ཕལ་ཆེར་སློབ་གྲྭ་23་24ཅིག་ང་ཚོས་ཀྱི་རོགས་པ་བྱེད་ཐུབ་འདུག་སྤུ་གུ་ཕལ་ཆེར་2000མན་ཞིག་ལ་ང་ཚོ་རོགས་པ་བྱས་ཡོད་ས་རེད། རྒྱ་གར་གྲོང་གསེབ་དེ་ཚོ་མང་ཆེ་འཐོར་བསྡད་ཡོད་རེད་འདུག་བ། དེ་བྱས་ཨ་ནི་རྒྱ་གར་གཞུང་གི་སློབ་གྲྭ་དེ་ཚོ་ནི་ད་ཉི་མ་ངས་ཞུས་པ་ནང་བཞིན་རེད། ཚང་མ་ཧང་སང་ཡག་གི་སྐྱོ་པོ། འདི་ནང་བཞིན་གྱི་རྒྱ་གར་གཞུང་གི་ཞེ་དྲག་བདག་ཐོབ་མེད་པ། བདག་ཐོབ་ཡོད་ད་ཡོད་རེད་དེ། ཡིན་ནའི་ཀྱི་ད་སྒང་ལ་བསྡད་མཁན་གྱི་དགེ་རྒན་དང་དེ་ཚོ་གང་ལྟར་ཁོ་ཚོས་ཀྱི་ཁ་ལོར་ད་ལས་ཀ་བྱེད་ཀྱི་འདུག་པས་མི་འདུག་པས། ད་ཡིན་ན་མར་རྒྱ་གར་གྱི་གཞུང་གིས་ད་འགྲོ་སོང་ལེམ་ད་བཏང་གི་ཡོད་ས་རེད་པ། ད་མར་བབས་ཡ་དེ་ཚོ་མར་ཉུང་དུ་ཉུང་དུ་འགྲོ་གི་མེད་འགྲོ། དེ་འདྲའི་འདྲ་བོ་ཅིག་ཡིན་ས། ད་གང་ལྟར་རྒྱ་གར་གཞུང་གི་སློབ་གྲྭ་དེ་ཚོ་ཧང་སང་ཡག་གི་སྐྱོ་པོ་འདུག་ཡིན་ནའི་ཀྱི་ད་ང་བོད་པ་ཅིག་ཡིན་ཚར་དུས་ཨ་ནི་ཡང་ཁ་ལོར་ང་ཚོ་བཙན་བྱོལ་རེད་པ། ཨ་ནི་དེ་ཡིན་དུས་སྐམ་པ་ཡང་ང་ཇུས་གཏོགས་བྱེད་ནས་ཀྱི་ཐབས་མཁས་པ་བྱས་ནས་ཇུས་གཏོགས་བྱེད་ཀྱི་ཡོད་པ་ཅིག་ཟང་ངེ་ཟིང་ངེ་ཞེ་དྲག་བྱེད་ཀྱི་མེད། དེ་ཡིན་དུས་སྐམ་པ་ལ་ནི་བསམ་བློ་གཅིག་ནས་བཏང་ན་ཆོས་རེད། དགེ་བ་རེད་པ། ཨ་ནི་ཁོང་ཚོས་དཔེ་དགའ་པོ་བྱེད་ཀྱི་འདུག་ང་ཚོས་དེ་འདྲ་རོགས་པ་བྱེད་བྱེད་དུས་སྐམ་པ་ལ་ནི། ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཟུར་གྱི་ད་ཡུལ་མི་རྒྱ་གར་དེ་ཚོ་ད་ང་ཚོ་ལ་ལྟ་སྟངས་ཡག་པོ་ཅིག་དེ་འདྲས་ཅིག་ཡོང་ན་བསམ་བསམ་ཅིག་ངེད་ཀྱིས་ད་བསམ་བློ་ཕུ་ཐག་རིང་པོ་བསམ་བློ་ཅིག་བཏང་བྱས་ངས་འདི་འདྲས་ཅིག་ལས་ཀ་འགོ་བཙུགས་པ་རེད། ཨ་ནི་གཉིས་ཐད་ནས་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་ག་ལོག་རེད་ད། གཞན་དག་ཅིག་ལ་ཕན་ན་བསམ་བསམ་ཅིག་དེ་རེད། ད་ང་ཚོ་ཆོས་སྲིད་ལུགས་གཉིས་ལ་དེ་རྐང་པ་ད་དུ་སྤྲོ་ལི་ཡོད་རེད་བ། ངས་དེ་འདྲའི་འདྲ་བོ་ཅིག་བསམ་བློ་ཡིན། ཨ་ནི་ངེད་ཀྱི་ལས་ཀ་འདི་འགོ་ཁྲིད་པ་ནང་བཞིན་ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་བ་དང་རོགས་པ་བྱས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་རེད་བ། ཨ་ནི་རོགས་པ་བྱེད་མཁན་ད་མང་ཆེ་ད་ངེད་ཀྱི་གྲོགས་པོ་གྲོགས་མོ་གི་བརྒྱུད་ནས་རེད་མང་ཆེ། ཨ་ནི་དེ་ཚོ་ལ་ཁ་སང་ངེད་ཀྱི་90་95ཅིག་ལས་ཀ་ཚར་ཚར་རྒྱུ་དང་ཨ་ནི་འཛིན་དེ་ཚོ་ངས་ཕུལ་ཚར་ཡིན། ཨ་ནི་ད་ལྟ་ངས་ལས་ཀ་ཁག་གསུམ་འདྲ་བོ་ཅིག་ངེད་ཀྱིས་འགོ་ཁྲིད་པ་ཡིན། ཨ་ནི་ལས་ཀ་དང་པོ་དེ་ཨ་ནི་དེབ་དང་སྨྱུ་གུ་དང་འཛིན་གྲྭའི་ཅ་ལག་དང་དེ་ཚོ་སྤྲད་དེ་བྱས། ཨ་ནི་རྒྱ་གར་སྤུ་གུ་རེད་ད། ཨ་ནི་གཉིས་པ་དེ་འདི་རེད། སི་ལམ་སྤྲད་དེ་ཅ་པ་ལི་སྤྲད་དེ་རེད་བ། འོ་འདི་བྱས། ཨ་ནི་གསུམ་པ་དེ་ད་ང་ཚོ་ཀོ་ལི་གྷལ་གཞིས་ཆགས་ནང་ལ་ཨ་ནི་ད་ལྟ་སློབ་གྲྭ་ལམ་ཁ་ལམ་ཁ་གསར་པ་བཟོས་བསྡད་རྒྱུ་དེ་ལ་ཨ་ནི་ང་ཚོ་ལམ་ཁ་ཡག་པོ་བཟོ་དུས་ད་མི་དེ་ཚོ་མོ་ཊ་མགྱོགས་པོ་བཏང་གི་འདུག་བ། དེ་གི་ནང་ལོགས་ལ་ཨ་ནི་གཅིག་གི་ཊེ་ཕིག་སའིན་བོཌ་གནད་འགག་ཆེ་ས་ཆེ་ས་ལ་ཊེ་ཕིག་སའིན་བོཌ་དེ་འདྲ་སྦྱར་བ་ཡིན་ན་ཨ་ནི་མོ་ཊ་རྡུང་ག་མ་རྒྱག་ཡ་དང་ཨ་ནི་གཅིག་གི་མི་ལ་སྐྱོན་ཆ་འདྲ་བོ་མ་ཡོང་ཡ་དང་དེ་འདྲས་ཡོད་རེད་བ། དེ་གི་ངས་བསམ་བློ་བྱས་བྱས་ནས་ཊེ་ཕིག་སའིན་བོཌ་དེ་ཚོ་བཙུགས་པ་རེད། ཨ་ནི་ད་རོགས་པ་བྱེད་མཁན་ནི་ད་འགོ་ཁྲིད་ཡ་དེ་ངས་ཁྲིད། ཨ་ནི་ཡར་མར་རྒྱུག་ཡ་དང་ཨ་ནི་གཅིག་གི་ཅ་ལག་ཉོ་ཡ་དང་གཅིག་ཡོད་རེད་བ། ད་འོ་དེ་ཚོ་ཚང་མ་ང་རང་གིས་འགྲོ་སོང་བཏང་། ཨ་ནི་ཁྱེད་རྣམ་པ་གིས་ཨ་ནི་གཅིག་གི་དངུལ་ཞལ་འདེབས་གནང་རྒྱུ་དེ་ཚོ་ངེད་ཀྱིས་ཨ་ནི་ཅ་ལག་ཉོ་ཡ་དང་ཨ་ནི་ཁ་ཐུག་ག་ལབ་དགོས་རེད་ད། ལས་འགུལ་སྤེལ་ཡ་དེ་ཚོ་ལ་ངས་འགྲོ་སོང་བཏང་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ང་རང་ངོས་ཕྱོགས་ནས་ད་མོ་ཊ་ནང་སྣུམ་བླུག་ཡ་ཡིན་ན་རེད། ཡར་མར་ག་རེ་རྒྱུག་ཡ་ཡིན་ན་རེད། འགོ་ཁྲིད་ཡ་ཡིན་ན་རེད། གང་ལྟར་དེ་ངེད་ཀྱིས་ཨ་ནི་འདུག་སེ་བྱས་ནས་ལས་ཀྱི་ཡོད་ཟེར་ནས་ཞུ་བ་བསམ་སོང་། ཨ་ནི་ད་ལྟ་སི་ལམ་སྤྲད་ཡ་དེ་ནས་ད་ལྟ་ང་སི་ལམ་ད་ལྟ་སྤྲད་ཡ་ལྷག་ཡོད། ཨ་ནི་ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ང་ཚོ་ཀོ་ལི་གྷལ་གཞིས་ཆགས་ལ་རི་ཡོད་རེད་བ། ནུབ་ཕྱོགས་ངོས་ཕྱོགས་དེ་ལ་རི་ཡོད་རེད། ད་ལྟ་དེ་ནི་རི་དེ་ནིལ་གི་རིས་ལབ་ཀྱི་རེད། ཨ་ནི་དེ་གི་ད་ ད་ལྟ་གྲོང་གསེབ་དེ་ཚོ་མང་ཆེ་ད་ནིལ་གི་རིས་ཀྱི་ཕུཊ་ཧིལ་སི་རེད་བ། རི་གི་བ་དེ་མ་ད་ལོ་ཁ་ལོག་རེད། ད་གཞུང་དེ་ཚོ་ལ་ཡོད་རེད། གཞུང་ལ་ཡོད་ར། ང་ཚོ་ཝེ་ལི་ལ་དེ་ཚོ་ནང་ལོགས་ལ་བསྡད་བསྡད་མཁན་དེ་ཚོ་རེད། ཨ་ནི་ད་ལྟ་རི་མགོ་གི་རྒྱབ་ལོགས་དེ་ལ་ཨ་ནི་ད་ལྟ་གྲོང་གསེབ་ཡང་ཁ་ཤས་ཅིག་ཡོད་ས་རེད། མང་ཆེ་རྒྱ་གར་གྲོང་གསེབ་དེ་ཚང་མ་ཁ་འཐོར་བསྡད་ཀྱི་ཡོད་རེད་དོ། ཡར་མར་ཡར་མར། ཨ་ནི་ད་ལྟ་གྲོང་གསེབ་ཁག་འདི་ང་ཚོ་འདུག་ཀོ་ཕི་སི་ཊེཊ་ལབ་ཡོད་རེད། ད་ཁ་ཅིག་ལ་ནི་ཡང་ན་ལ་འདི་ཚིག་ཆ་ཡོད་རེད་བ། ཀོ་ཕི་སི་ཊེཊ། ཀོ་ཕི་ཁ་ཅིག་གི་སི་ཊེཊ་ཅིག་ཡོད་རེད། ཨ་ནི་འདི་མཉམ་དུ་ལ་ཇ་ཤིང་སྐར་མ་གི་ཡོད་ས་རེད། ཇ་གི་བཏབ་ཡོད་ས་རེད། དེ་གནམ་གཤིས་དེ་གྲང་མོ་འགྲོ་ཡོད་ས་རེད་བ། དེ་ཡིན་དུས་ཨ་ནི་ཡང་ན་གི་གྲོང་གསེབ་དེ་ཚོ་ཨ་ནི་ད་ཇ་ཤིང་དང་ཀོ་ཕི་གི་ལས་ཀ་འདྲ་བོ་བྱས། ཨ་ནི་འདི་འོ་དེ་འདྲ་རང་ཡིན་ས། ད་མ་ཁོང་ཚོ་ཚོང་ཁང་ཡོད་ས་ད་ལྟ་རྒྱལ་ས་ལ་བར་ཊའུན་འདྲ་བོ་དེ་འདྲ་ཞིག་ཡིན་ན། མ་ཡོང་ཡ་ལ་ཡང་མིན་ན་མོ་ཊ་འགྲོ་མཁན་འདྲ་བོ་ཡོད་ན་དེ་མཉམ་དུ་ཡོང་། ཡང་མིན་ན་གོམ་པ་རྒྱག་ནས་ཡོང་། དེ་འདྲའི་ཅིག་མ་གཏོགས་དཔེ་ཐག་རིང་པོ་རེད་ཤག་ང་ཁ་སང་འགྲོ་ཡ་ཕྱིན་ཏེ་ང་ལམ་ཁ་མི་འདུག་རེད་བ། ལམ་ཁ་ཡག་པོ་མི་འདུག་ངའི་མོ་ཊ་དེ་ད་འགྲོ་ཡ་ཁོ་རང་མི་འདུག་འདི་འགྲོ་ཐུབ་ཡ་ཁོ་རང་མི་འདུག་ཁ་ཅིག་ལམ་ཁ་ཡག་པོ་མི་འདུག་བ། དེ་བྱས་ཨ་ནི་ཤིང་ནགས་ནང་ལོགས་བྱས་ཨ་ནི་དཔེ་ཤིང་ནགས་མཐུག་པོ་ཡོད་རེད། ཨ་ནི་དེ་ཡིན་དུས་སྐམ་པ་ལ་དེས་ཅིག་ད་ང་སྐྱེ་དམན་ཅིག་ཡིན་དུས་སྐམ་པ་དེས་ཉེན་ཁ་འཇིགས་པོ་འདྲ་བོ་བྱས་ཨ་ནི་ང་དཔེ་ཐང་ཆད་སོང་། ཧང་སང་ཡ་ཟླ་བ་གཅིག་དང་ཕྱེད་ཀ་རིང་ག་ད་ངས་ཧང་སང་ཡ་གི་དཀའ་ལས་བརྒྱབ་ཡིན་རེད་བ། ཨ་ནི་དེ་ཡིན་དུས་སྐམ་པ་ལ་ང་རང་དེས་ནད་པ་ཡོད་པའི་ཆགས་སོང་། དེ་དུས་སྐམ་པ་ལ་ཨ་ནི་ང་ཀོ་ཕི་སི་ཊེཊ་ལ་འགྲོ་ཐུབ་མ་སོང་། ད་ད་ལྟ་ང་རོགས་པ་རག་སོང་། ཨ་ནི་རོགས་པ་རག་དུས་ནི་ང་ཚོ་ཚང་མ་ཆ་ལ་འགྲོ་ཨ་ཞེས་འདུག་སེ་བྱས་ནས་འགྲོ་འཆར་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་ད་ཁོང་ཚོ་ལ་ང་ཅིག་གི་སྤུ་གུ་ཚོ་ལ་དེབ་དེ་ཚོ་བེ་བི་ལིང་ལིང་སྤྲད་ཡ་ཅིག་བྱས། ཨ་ནི་མཉམ་དུ་ལ་ཨ་ནི་སི་ལམ་དེ་ཚོ་སྤྲད་ཡ་བྱས། ཨ་ནི་བྱུང་ན་དེ་མཉམ་དུ་ལ་ཨ་ནི་སི་ལམ་དེ་རྒྱ་གར་གྲོང་གསེབ་ཀྱི་ད་མི་ཡོད་རེད་བ། ཡུལ་མི་དེ་ཚོ་ལ་སྤྲད་བཞག་ན་འདྲ་ཅིག་བསམ་སོང་། དེའི་མཉམ་དུ་ལ་ཨ་ནི་ཅིག་ང་ཚོ་བེཌ་ཤིཊ་རེད་བ། བེཌ་ཤིཊ་ཨ་ནི་གདན་ཁྲི་སྒང་ལ་བཏིང་ཡ་ད་ལྟ་དེ་འོ་དེ་ངེད་ཀྱིས་སྤྲད་ན་འདྲ་བསམ་སོང་། ཨ་ནི་ད་འགའ་ཤས་ཀྱིས་ལབ་ན་བྷ་ལན་ཀེཊ་སྤྲད་དགོས་རེད་ལབ་ཀྱི་འདུག་ཡིན་ནའི་བྷ་ལན་ཀེཊ་སྤྲད་ཡ་གི་ད་ཕན་སི་ཞལ་འདེབས་ཡག་པོ་རག་པ་ཡིན་ན་ནི་ངེད་ཀྱིས་བྷ་ལན་ཀེཊ་སྤྲད་དགོས་བསམ་སོང་། སྙིང་རྗེ་ཤ་ཚ་ད་ཁོང་ཚོ་ཤིང་ནགས་ནང་བསྡད་མཁན་དེ་མང་ཆེ་ད། ཁྱེད་རྣམ་པ་གིས་ད་ལྟ་འདི་རྒྱ་གར་ལྷོ་ཕྱོགས་ཀྱི་མུ་བི་ཇའི་བྷིམ་ལབ་མཁན་ཞིག་འདུག་འདི་གཟིགས་ཡོད་ཀྱི་རེད། ད་འདི་ནང་ལོགས་ཀྱི་མི་དེ་ཚོ་ག་འདྲས་འདུག་གཅིག་པ་གཅིག་རྐྱང་རེད། ད་ཁོང་ཚོ་ཙི་ཙི་ཟ་བསྡད་མཁན་ཅིག་འདུག་འོ་དེ་འདྲས་འདྲ་བོ་རེད། དཔེ་ཧང་སང་ཡ་གི་སྐྱོ་པོ། ཨ་ནི་ག་ལབ་དགོས་རེད། ཁོང་ཚོ་ལ་གློག་དཔེ་ཡག་པོ་ཡོད་ས་མ་རེད། འགའ་ཤས་གློག་ཡོད་མ་རེད་འདྲ་བོ་ལབ་ཀྱི་འདུག་ཨ་ནི་ཊེ་ལི་བི་ཞན་འདྲ་བོ་དང་འདྲ་ཡོད་ས་མ་རེད། ཨ་ནི་ན་ཚ་བྱུང་བ་ཡིན་ན་དཔེ་ཉེན་ཁ་ཆེ་པོ་ཡོད་ས། ད་ཁོང་ཚོ་ཡོད་ན་ལ་སྨན་པ་འདྲ་བོ་དེ་འདྲ་ཞིག་ཡོད་ས་མ་རེད། དེ་ཡིན་དུས་སྐམ་པ་ལ་ཁོ་རང་ཚོ་ཁ་ལོག་ད་གྲོང་གསེབ་ཀྱི་ཤིང་ནགས་ཀྱི་ཅིག་ཁ་ལོག་གྲོང་གསེབ་འདྲ་བོ་ཅིག་ཆགས་ནས། ཨ་ནི་དེ་འདྲ་ཡིན་དུས་སྐམ་པ་ལ་ཨ་ནི་འཚོ་བ་དང་དེ་འདྲ་མང་པོ་ཅིག་ལ་ཧང་སང་གི་སྐྱོ་པོ་ཡོད་ས་རེད། སྔོན་མ་ད་ལྟ་ང་ཚོ་ཀོ་ལེ་གྷལ་གྱི་ད་ལྟ་གཞིས་འགོ་དགེ་ལེགས་འབྱུང་གནས་ལགས་ཁོང་གིས་དེ་རང་བཀའ་གནང་སོང་། ཡང་ན་འགྲོ་ཐུབ་ན་ཡག་པོ་འདུག་ཧང་སང་ཡ་གི་སྐྱོ་པོ་འདུག་ཨ་ནི་ཁ་སང་ཡིན་ད་ལྟ་ནད་ཡམས་སྐབས་ལ་ཨ་ནི་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ནས་ཨ་ནི་སྐུ་ངོ་དང་ཁོང་རྣམ་པ་ཕེབས། ཨ་ནི་ཡང་ན་ལ་རས་གཟན་དང་ཨ་ནི་ཅིག་གི་རོགས་རམ་མང་པོ་གནང་ཡིན་ས་རེད། ཨ་ནི་དེ་ཡིན་དུས་སྐམ་པ་ལ་ང་ལ་ཁྱེད་རང་འགྲོ་ཐུབ་ན་ཡག་པོ་འདུག་ཟེར་ནས་སྐུ་ངོ་ལ་དེ་འདྲ་བཀའ་གནང་སོང་། དེ་བྱེད་དུས་ཨ་ནི་ད་ལྟ་ང་འགྲོ་འཆར་འདྲ་བོ་ཅིག་རྩིས་རྒྱག་བསྡད་ཡོད། ཨ་ནི་ད་འདི་ཞུ་དགོས་བསམ་སོང་། ད་ལྟ་ངའི་ངོ་དེབ་ནང་ལོགས་ལ་ཨ་ནི་གྲོགས་པོ་གྲོགས་མོ་ཚོ་ལ་ངས་ཕར་ཚུར་ཁྱེད་རྣམ་པ་གི་སུ་འདྲ་འདྲ་ཅིག་གིས་ད་ཅིག་གི་ཞལ་འདེབས་གནང་ཡ་གི་དེ་འདྲས་ཀྱི་སོ་སོ་གི་ད་དགེ་བའི་ལས་ཀྱི་དངོས་གནས་ཁོ་རང་གཞན་ལ་སྙིང་རྗེ་ཆེ་ནས་དེ་འདྲས་ཀྱི་དེ་ཡོད་ན་ཨ་ནི་སྐུ་མཁྱེན་ཞལ་འདེབས་གནང་རོགས་བྱེད་ཟེར་ནས་ཞུ་དགོས་བསམ་སོང་། འདི་ངའི་རེ་བ་ཡིན། གང་ཡིན་ཟེར་ན། ད་ད་ནས་ང་ཡང་ད་ལྟ་ཤིང་ནགས་འདི་ནང་ལོགས་ལ་གོམ་པ་བརྒྱབ་ནས་འགྲོ་ན་ད་ཉིན་གཅིག་ཚང་མ་འགོར་གྱི་ཡོད་ས་རེད། ཕལ་ཆེར་ཆུ་ཚོད་4་5་6་དེ་འདྲ་འགོར་གྱི་མེད་འགྲོ། ཀོ་ཕི་སི་ཊེཊ་དེ་ཧང་སང་ཡ་གི་ཐག་ང་སྔོན་མ་དྲན་པ་གསོས་ཀྱི་འདུག་ཆུང་ཆུང་སྒང་ང་ཚོ་སློབ་གྲྭ་སྒང་ལ་གཅིག་འགྲོ་ཡིན་བསམ་སོང་། དེ་དུས་སྐམ་པ་ལ་ང་ཚོ་མོ་ཊ་འགྲོ་གཞི་ལ་འགྲོ་ཡི་དེ་དེ་དུས་ཀྱི་མོ་ཊ་དེ་ཁ་ལོག་དེ་དུས་ཀྱི་མང་པོ་ཅིག་འགོར་སོང་ལམ་ཁ་ལ། ད་དེ་ཚོ་རྒྱ་གར་དེ་ཚོ་སྙིང་རྗེ་གྲོང་གསེབ་དེ་ཚོ་གོམ་པ་བརྒྱབ་ནས་མ་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ལ་གྲོང་གསེབ་ཆུང་ཆུང་ཅིག་ཡོད་རེད། ད་ང་ཚོ་རས་གཟན་ཉོ་བསྡད་ས་འདྲ་བོ་ཅིག་བ་ཛར་འདྲ་བོ་ལབ་དགོས་རེད་བ། ཁྲོམ་ར་འདྲ་བོ་ཅིག་ཡོད་རེད་ཆུང་ཆུང་ཅིག་དེའི་བར་དུ་ལ་ད་འདི་ཐག་ཉེ་ཤོས་འདྲ་ཡིན་ས་རེད། ཁོང་ཚོ་གི་ད་ཁོ་རང་ཚོ་ལ་ཅིག་ནང་གི་ཅ་ལག་འདྲ་བོ་དང་དེ་འདྲ་ཅིག་དགོས་ཡོད་ན་དེའི་བར་དུ་ཡང་ང་ལས་ཀྱི་ད་ཞོགས་ཀས་སྔ་པོ་ཐོན་པ་ཡིན་ན་ཕལ་ཆེར་ཉིན་གུང་ཆུ་ཚོད་3་པ་4་པ་དེ་འདྲ་འདྲ་ཅིག་མ་གཞི་སླེབས་ཀྱི་ཡོད་ས་མ་རེད། ཤིང་ནགས་ནང་ལ་ཡོང་བསྡད་པ་འདུག་བ། ཨ་ནི་ཁ་སང་ངོ་དེབ་ནང་ལ་ངས་པར་འགའ་ཤས་ཅིག་བླུགས་ཡོད། འོ་དེ་མོ་དེ་ཚོ་རེད། ཧང་སང་ཡག་གི་སྐྱོ་པོ་འདུག་ཨ་ནི་ད་ཁོང་ཚོ་ལ་ང་ཚོས་ཀྱི་ག་ལབ་དགོས་རེད། ད་ཏིས་ཅིག་ད་ནས་རིང་ག་ད་ཁ་སང་ནས་ནད་ཡམས་ཡོད་པའི་སྐབས་ལ་ཨ་ནི་ང་ཚོ་ཀོ་ལི་གྷལ་སྐུ་ངོ་དང་མི་མང་ཚོ་གི་སྐོར་ར་འདྲ་བོ་ཅིག་བརྒྱབ་ཡོད་རེད་བ། ཨ་ནི་ད་ལྟའི་གི་ང་ཚོས་ཀྱི་ལོ་ཆུང་བ་ཚོ་གི་ད་ལོ་ཆུང་བ་ལབ་དགོས་རེད། ད་ང་ཚོས་ཀྱི་ཨ་ནི་ཅིག་གི་ཁ་ཡོད་ལག་ཡོད་ཀྱི་སྤུ་གུ་ཚོ་ལ་དེབ་དེ་ཚོ་འབོལ་འབོལ་ལིང་ལིང་སྤྲད་བཞག་ན། ཨ་ནི་དེའི་མཉམ་དུ་ལ་ངེད་ཀྱིས་ད་ལྟ་སྒྲུང་དེབ་དེ་འདྲའི་མང་པོ་བསགས་ཡོད། ང་དེ་ཨེ་པར་ཊི་མེན་ཊི་གི་ངོ་ཤེས་པ་དེ་ཚོ་ལ་སློང་བྱས་ཕྱིན་ནས་ཨ་ནི་སྒྲུང་དེབ་མང་པོ་བསགས་ཡོད། ཨ་ནི་ད་ལྟ་གོ་ལོག་དེ་ཚོ་ང་སློང་རྒྱུ་བྱུང་མ་སོང་། གང་ཕྱིར་ན་ཁོ་ཚོ་གོ་ལོག་ངས་ཐེངས་མ་གཉིས་སྤྲད་ཡིན། སྔོན་མ་གོ་ལོག་སློང་ནས། ཨ་ནི་ཁོ་ཚོ་གོ་ལོག་གང་བྱུང་མང་བྱུང་སྤྲད་ཀྱི་འདུག་ཨ་ནི་རྒྱ་གར་དེ་ཚོ་ཡག་པོ་བྱས་ནས་སྤྲད་ཀྱི་མི་འདུག་ཨ་ནི་འདི་ཡིན་དུས་སྐམ་པ་ལ་གཅིག་བལྟས་ནས་ང་རྒྱ་གར་གྲོང་གསེབ་ལ་འགྲོ་དུས་ངེད་ཀྱིས་རོགས་པ་བྱེད་དུས་སྐམ་པ་ལ་འདུག་སེ་བྱས་ནས་ཁ་ལོག་རེད། རོགས་པ་བྱེད་དུས་ངས་ཅ་ལག་དེ་ཚོ་གང་བྱུང་མང་བྱུང་བྱས་ནས་སྤྲད་ཀྱི་མེད། སྤྲད་སྟངས་དེ་ཚོ་དཔེ་གུས་ཞབས་བྱས་ནས་སྤྲད་ཀྱི་ཡོད་རེད་བ། ཕར་ཕྱོགས་དེ་ལ་ལེན་མཁན་དེ་ལ་ངས་གུས་ཞབས་བྱས་ནས་སྤྲད་ཀྱི་ཡོད་པས། ཁ་ལོག་བྱང་སེམས་དང་སྙིང་རྗེ་བྱས་ནས་ངས་དཔེ་གུས་ཞབས་བྱས་ནས་སྤྲད་ཀྱི་ཡོད། ཡིན་ནའི་གི་ད་དེ་རྒྱ་གར་དེ་ཚོ་གོ་ནས་མི་འདུག་བ། གང་བྱུང་མང་བྱུང་ང་གད་སྙིགས་ལེན་གད་སྙིགས་ལེན་མཁན་འདི་མ་ནང་བཞིན་གང་བྱུང་མང་བྱུང་གཡུག་གི་འདུག་བ། དེ་གི་ང་ད་ལྟ་ཏིས་ཅིག་ངས་གི་ལེན་མེད། ལེན་ན་ད་ང་ཁོང་ཚོ་སྤྲད་ཀྱི་འདུག་ཡིན་ནའི་ངས་དེབ་དགོས་ལབ་དུས་ཨ་ནི་སི་ཊོ་རི་བུག་སི་དེབ་དེ་འདྲའི་སྒྲུང་དེབ་དེ་འདྲ་མང་པོ་སྤྲད་སོང་། དབྱིན་ཇི་ཁ་ཆེ། ཨ་ནི་ད་འདི་ཕན་ཐོགས་ན་མ་ཐོགས་ན་གང་ལྟར་ངས་སྤུ་གུ་དེ་ཚོ་ལ་སྤྲད་བཞག་ཡ་ཡིན། གང་ལྟར་ཁོང་ཚོ་ལྟད་མོ་འདྲ་བོ་ཞིག་ལྟ་ཟིན་ནས་ཀྱི་ཏིས་ཅིག་ཕན་གྱི་རེད་བ། དེ་འདྲའི་འདྲ་བོ་ཅིག་ངས་བསམ་སོང་། ཨ་ནི་ད་ད་ལྟ་ང་ད་ལྟ་ཞག་པོ་འགའ་ཤས་ཅིག་རིང་ག་ད་ཁ་སང་ང་ཟླ་བ་གཅིག་ཙམ་རིང་ག་ད་ཨ་འདྲ་བྱས་ནས་ཡང་ནང་ཆོས་སྦྱང་ཡ་དང་ཨ་ནི་སྔོན་འགྲོ་བསྡད་ཡ་དང་དེ་འདྲའི་འདྲ་བོ་ཅིག་འགྲོ་ཡིན། ད་ངའི་ངོ་དེབ་ནང་ཡོད་མཁན་ཚང་མས་ང་ངོ་ཤེས་ཀྱི་རེད། ཨ་ནི་ད་ད་ལྟ་ངལ་གསོ་འདྲ་བོ་ཅིག་བརྒྱབ། ཨ་ནི་ད་ད་ལྟ་ང་ཏིས་ཅིག་ག་རེ་ཞལ་འདེབས་སློང་ཡ་དང་དེ་བྱས་ཁྱེད་རྣམ་པ་ད་ལྟ་ངེད་ཀྱི་ད་དགེ་བའི་ལས་དེ་ནང་ལོགས་ལ་ཁྱེད་རྣམ་པ་གིས་སོ་སོ་སྔོན་འཇོག་ནས་ཆུ་ཐིགས་བསགས་ནས་ཐིགས་པ་གཅིག་གཅིག་ཞལ་འདེབས་བརྒྱབ་པ་ཡིན་ནའི་ཀྱི་ཨ་ནི་དཔེ་འདྲ་ཅིག་ཁོ་རང་གི་ཁ་ལོག་ད་འདི་ཚོ་དགེ་བའི་ལས་རེད་བ། ཨ་ནི་བསོད་ནམས་བསགས་ཀྱི་རེད་བསམ་ནས་ང་དེ་འདྲའི་འདྲ་བོ་ཅིག་བསམ་སོང་། ཨ་ནི་ངེད་ཀྱི་ད་བསམ་བློ་དེ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ཡིན་དུས་སྐམ་པ་ལ་ནི་ཁྱེད་རྣམ་པ་ཨ་ནི་སྐུ་མཁྱེན་ཞལ་འདེབས་རྒྱག་རོགས་བྱེད་ཟེར་ནས་ཞུ་བསམ་སོང་། འོ་དེ་ཡིན། ཨ་ནི་ཞལ་འདེབས་བརྒྱབ་ཚར་བ་དང་ཨ་ནི་ངེད་ཀྱི་དེ་ནང་བཞིན་གྱི་ནམ་རྒྱུན་འཛིན་དེ་ཚོ་རྟག་པར་ངེད་ཀྱིས་ཏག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 ་ཕུལ་གྱི་ཡོད་བ། ཨ་ནི་ལས་ཀ་ག་འདྲ་འདྲ་ཅིག་ཡིན་ནའི་ཀྱི་སྦྱིན་བདག་བྱེད་མཁན་དང་སྦྱིན་བདག་བྱེད་ས་དང་ཚང་མ་ལ་ངེད་ཀྱིས་འཛིན་དེ་ཚོ་ཏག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 ་ཕུལ་གྱི་ཡོད། ཨ་ནི་ག་རེ་ཐོག་ལ་ནི་ངེད་ཀྱིས་ཨབ་ཌེ་ཊི་དེ་ཏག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 ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཨ་ནི་སྦྱིན་བདག་བྱེད་མཁན་ཚོ་གི་བློ་བདེ་གི་རེད་བ། ངས་དེ་འདྲ་འདྲ་བོ་བྱེད་ཡིན། དེ་ཡིན་དུས་ད་ང་ད་ལྟ་ཡ་གི་གྲོང་གསེབ་ད་ལྟ་ཤིང་ནགས་ནང་བསྡད་མཁན་དེ་ཚོ་ལ་ཨ་ནི་ད་ལྟ་ང་དེབ་ཨ་ནི་སི་ལམ་དེབ་ཡོད་རེད་པ། དེབ་ཡོད། ཨ་ནི་བྱུང་ན་ད་དུང་དེབ་དེབ་པ་ཡོད་ན་ཨ་ནི་སྤུ་གུ་ཚོ་ལ་མང་ཙམ་སྤྲད་བཞག་ན་ཕ་མ་ཚོ་སྙིང་རྗེ་ས་མ་ནི་མ་ཉོ་ག་འགྲོ་ཐུབ་ཀྱི་མ་རེད་པ། ཨ་ནི་འདི་ནང་བཞིན་ཏིས་ཅིག་འབོལ་པོ་ལིང་ལིང་ཡོད་ན་ཨ་ནི་སྤུ་གུ་ཚོ་སློབ་སྦྱོང་བྱེད་ཡ་ལ་དེ་ཚོ་ལ་ཏིས་ཅིག་ཁོ་ཚོ་ཁ་ལོག་ད་དགའ་བ་འདྲ་བོ་སྐྱེ་གི་རེད་བ། ག་ཅི་ལབ་ན་ཕ་མ་ལ་སློང་བསྡད་དགོས་མ་རེད། ཨ་ནི་དེབ་དེ་ཚོ་ཏིས་ཅིག་ང་ཚོས་འབོལ་པོ་ལིང་ལིང་སྤྲད་པ་ཡིན་ན་ཨ་ནི་ཁོ་རང་ཚོ་སློབ་སྦྱོང་བྱེད་ཡ་གི་ཡང་དེ་ཅིག་སླེབས་ཀྱི་རེད་བ། ངས་དེ་འདྲ་འདྲ་བོ་ཞིག་བསམ་སོང་། གང་ཡིན་ཟེར་ན་ཁ་སང་ང་འགྲོ་དུས་ངས་ཕ་མ་དེ་ཚོ་ལབ་ཡིན། ཁྱོད་རང་ཚོ་ཞིང་ཁ་ནང་ལ་འཛུལ། ཁྱོད་རང་ཚོ་ཕ་མ་དེ་ཚོའི་ཞིང་ཁ་ནང་ལ་འཛུལ། ཨ་ནི་ཕ་མའི་ཕ་མ་དེ་ཚོའི་ཞིང་ཁ་ནང་ལ་འཛུལ་འཛུལ་བ་རེད་བ་ལ་ཡིན། ད་གང་ལྟར་དེ་འདྲ་འདྲ་བྱས་བྱས་ནས་ཨ་ནི་ཁྱོད་རང་ཚོ་སྤུ་གུ་དེ་ཚོ་ལ་ད་སློབ་སྦྱོང་བྱེད་ཡ་གི་གོ་སྐབས་ག་རེ་བྱས་ནས་སྤྲད་ཀྱི་མེད། ག་བྱས་ནས་སྤུ་གུ་ཞིང་ཁ་ལ་ཁྲིད་འགྲོ་གི་ཡོད་རེད་ཟེར་ནས་ལབ་རྒྱུ་བྱུང་། དེ་ཡིན་དུས་སྐམ་པ་ལ་ད་སྙིང་རྗེ་འཚོ་བ་སྐྱོ་དྲགས་ནས། དེ་ཡིན་དུས་ད་ང་ཚོ་སྔོན་ཆད་ནས་ཞེ་པོ་ཞེ་པོ་ད་བྱེད་ཐུབ་ནས་མ་ཐུབ་ནས་གང་ལྟར་སློབ་སྦྱོང་བྱེད་ཡས་ཀྱི་དེབ་དང་སྨྱུ་གུ་དང་དེ་ཚོ་ཏིས་ཅིག་བྱམས་པ་དང་སྙིང་རྗེ་བྱས་ནས་ཁོང་ཚོ་ལ་ཏིས་ང་ཚོས་རོགས་པ་བྱེད་ཐུབ་པ་ཡིན་ན་ཨ་ནི་འདི་ཡག་པོ་འདུག་ཟེར་ངས་དེ་འདྲ་ཅིག་དྲན་སོང་། ཨ་ནི་འདིའི་མཉམ་དུ་ལ་ང་ཚོ་བོད་པ་རེད། ཨ་ནི་འདི་བཙན་བྱོལ་བསྡད་ཡོད་རེད། ཁོང་ཚོ་ལུང་པ་ལ་ང་ཚོས་ཀྱི་ཁོང་ཚོ་ལ་ཅིག་ག་ལབ་དགོས་རེད། ཁོང་ཚོ་མཉམ་དུ་གི་ང་ཚོ་ད་བསྡད་ནས་ཁོང་ཚོས་ང་ཚོ་ལ་ལྟ་སྟངས་ཡག་པོ་ཅིག་དེ་འདྲ་ཅིག་བསམ་སོང་། ཨ་ནི་ཁོང་ཚོ་དང་ང་ཚོ་བར་ལ་མཐུན་ལམ་འདི་ཚོ་ཡག་པོ་ཅིག་མ་འོངས་ང་ཚོ་ག་ཚོད་བསྡད་བསྡད་འོ་ན་ང་ཚོ་ལབ་ཐུབ་མ་རེད་བ། གང་ལྟར་ང་ཚོ་འགྲོ་བ་ཡིན་ནའི་གི་བོད་ལ་ཕར་ལོག་པ་ཡིན་ནའི་གི་གང་ལྟར་ང་ཚོ་གི་ད་ག་ལབ་དགོས་རེད། ཉམས་མྱོང་ཡག་པོ་ཅིག་བསགས་ཡ་ཅིག་དང་ཁོང་ཚོ་མཉམ་པོ་ལ་ང་ཚོ་གི་འབྲེལ་བ་ཡག་པོ་ཅིག་བཞག་ཡ་ཅིག་ང་དེ་འདྲ་འདྲ་བོ་ཅིག་བསམ་སོང་། འདི་འདྲ་འདྲ་བོ་ཅིག་ཡིན། ཁྱེད་རྣམ་པ་ཨ་ནི་སྐུ་མཁྱེན་རོགས་པ་གནང་མཁན་ཡོད་ན་ ཨ་ནི་རོགས་པ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། དེ་ངེད་ཀྱི་ཨ་ནི་ཚང་མ་ལ་རེ་བ་ཡིན། ཐུགས་རྗེ་ཆེ། མཇལ་ཡོང་།